གཟའ་མིག་དམར་གྱི་ཉིན་ཨ་རིའི་སྲིད་འཛིན་གསར་པ་ཇོ་བྷའི་ཌེན་མཆོག་གིས་སྲིད་འཛིན་གྱི་སྐུ་དབང་འོག་གི་བཀོད་ཁྱབ་བཞི་ལ་མཚན་རྟགས་བསྐྱོན་ནས་གཏན་འབེབས་གནང་བ་བཞི་པོ་ནི། ད་བར་རྒྱལ་ཁབ་ཀྱི་ལྟ་རྟོག་འཐུས་ཤོར་ཕྱིན་པའི་ཨ་རིའི་རྒྱལ་འབངས་ཚོ་ལ་དྲང་སྙོམས་སྤེལ་དོན་ལ་རེད་ཞེས་ཕོ་བྲང་དཀར་པོའི་ལས་བྱེད་ཀྱིས་ངོ་སྤྲོད་གནང་སོང་། It stirred the conscience and of tens of millions of Americans. སྲིད་འཛིན་བྷའི་ཌེན་གྱི་བཀོད་ཁྱབ་དེ་དག་གིས་ཨ་རིའི་གཞུང་གིས་མི་མང་ལ་ཁང་ཁྱིམ་གྱི་མཐུན་འགྱུར་གནང་བའི་ཐད་མི་རིགས་དབྱེ་འབྱེད་མེད་པ་གནང་རྒྱུའི་ཁྲིམས་རྣམས་ཤུགས་ཆེ་རུ་གཏོང་རྒྱུ་དང་། ཁྲིམས་གཅོད་ལྷན་ཁང་གི་སྒེར་བདག་བཙོན་ཁང་གི་བེད་སྤྱོད་མཚམས་བཞག་དགོས་པ་སོགས་བཟོས་འདུག་ཁྲིམས་གཅོད་ལྷན་ཁང་གི་སྒེར་བདག་བཙོན་ཁང་བེད་སྤྱོད་གཏང་རྒྱུ་དེས་མི་རིགས་དབྱེ་འབྱེད་ཇེ་ཆེར་བཏང་པ་སི་ཊིབ་ཕི་ལིབ་སི་ལྟ་བུ་ལས་འགུལ་བས་གསུངས་པར། For-profit system that then pays people based upon the number of people in it, they're going to want to put more and more people in it. And so the བཙོན་ཁང་དུ་མི་ག་ཚོད་བཅུག་ཡོད་པ་ལ་གཞིགས་ནས་གླ་སྤྲོད་རྒྱུའི་ལམ་ལུགས་ཁེ་བཟང་བཟོ་ཡ་ཡོད་ཀྱོག་གི་ལམ་ལུགས་ཡོད་ན་བཙོན་ཁང་ནང་ལ་མི་གང་མང་མང་བཅུག་འདོད་ཡོང་གི་རེད། དེ་འདྲ་ཡིན་དུས་སྤྱི་ཚོགས་ནས་བུད་པའི་མི་བཙོན་འཇུག་བརྒྱུད་ཉེས་སྐྱོན་བཟོ་བཅོས་ཀྱི་སྤྱི་ཚོགས་སུ་ཚུད་པ་བསྐྱར་གསོ་བྱེད་དོན་དང་། སྤྱི་ཚོགས་ཁྱོན་གྱི་བདེ་འཇགས་བསྒྲུབ་རྒྱུའི་བསྒྲུབ་བྱ་ལས་དོན་གྱི་ཐོག་མའི་ཀུན་སློང་རང་ནས་ཡོངས་སུ་ནོར་ཡོད་པ་རེད་གསུངས་ཀྱིས། ཉེ་བའི་ལོ་ཤས་སུ་ཨ་རིའི་ནང་དུ་མི་རིགས་ནག་པོའི་བཙོན་འཇུག་ཉུང་དུ་ཕྱིན་ཡོད་རེད་དེ། ད་དུང་ཡིན་ནའི་མི་རིགས་དཀར་པོ་ལས་མི་རིགས་ནག་པོ་བཙོན་འཇུག་ལྡབ་ལྔ་ཙམ་གྱིས་མང་བ་འདུག་དེ་ནས་ཨ་རིའི་ས་སྐྱེས་རྡོ་སྐྱེས་ཀྱི་ཐོག་མའི་མི་སྡེ་ཨིན་སྐད་དུ་Native American་བོད་སྲོལ་གྱི་ཡུལ་པ་རིགས་མི་འདྲ་བ་574ཙམ་ལ། ཨ་རིའི་གཞུང་རང་གི་ངོས་འཛིན་ཡོད་པ་དེ་དག་གི་བདེ་སྡུག་གི་ཐད་ཨ་མི་རི་ཀའི་གཞུང་གིས་ཡུལ་པ་དེ་དག་ལ་བཀའ་བསྡུར་ཞུ་རྒྱུ་ལེགས་སུ་བཏང་དོན་སྲིད་འཛིན་བྷའི་ཌེན་གྱིས་བསྒྲུབ་བྱའི་ནང་དུ་འཛིན་གནང་སོང་། ཡང་། ཏོག་དབྱིབས་ནད་དུག་རྒྱ་ནག་ནས་ཁྱབ་པའི་ཐོག་མའི་དུས་སུ་ཨེ་ཤ་ཡའི་མི་རིགས་ཀྱི་རྣམ་པ་ཅན་ལ་མི་རིགས་ཁྱད་གསོད་བྱུང་བ་ལྟ་བུའི་མི་རིགས་ལ་ཁྱད་གསོད་རིགས་མེད་པ་བཟོ་རྒྱུ་བསྒྲུབ་བྱར་གསལ་བསྒྲགས་གནང་སོང་། ཁོང་གིས་སྐབས་དེའི་ངོ་སྤྲོད་གནང་བར། ཨེ་ཤ་ཡའི་མི་རིགས་འདྲ་བོ་དང་རྒྱ་མི་འདྲ་བོ་ཡིན་པ་ཙམ་གྱིས་ནད་དུག་དེ་ཡོད་ཤག་ངོས་འཛིན་བྱུང་བ་རེད་གསུངས་ཀྱིས། People who look Asian, people who look Chinese are being identified as having the virus. སྲིད་འཛིན་བྷའི་ཌེན་གྱི་བཀོད་ཁྱབ་ནང་ལ་མི་རིགས་ཀྱི་ཁྱད་གསོད་མེད་པར་ཀུན་ལ་འདྲ་མཉམ་སྤེལ་ཐབས་ཀྱི་ཐབས་ལམ་དུ་འཛིན་པའི་རྣམ་གཞག་ལ་ཆབ་སྲིད་ཀྱི་ལྟ་བ་སྲོལ་རྒྱུན་ཅན་པ་ཚོས་སྐྱོན་བརྗོད་གནང་གི་འདུག This definition of equity by the left is unequal treatment. གཡོན་ཕྱོགས་ཀྱི་མཚན་ཉིད་ལ་འབྲས་བུ་འདྲ་མཉམ་གཅིག་གྱུར་སོན་རྒྱུར་ལམ་གཅིག་གྱུར་མེད་པ་ཞིག་ཡོད་རེད། དེ་དག་ནི་ཨ་མི་རི་ཀའི་ངོ་བོ་མ་རེད། དེ་དག་ནི་མར་ཁེ་སི་ཚོས་ཀུན་ལ་འདྲ་མཉམ་སོན་རྒྱུར་མ་ཡིན་ཡིན་ཁུལ་བྱེད་སྟངས་དེ་རེད། འབྲས་བུ་གཅིག་པ་ཡོད་མ་རེད། ང་ཚོ་ཡིན་ན་མི་རྣམས་དར་རྒྱས་གོང་འཕེལ་འགྲོ་བཅུག་གི་ཡོད་རེད་ཞེས་ངོ་སྤྲོད་གནང་འདུག་སྲིད་འཛིན་བྷའི་ཌེན་གྱི་འདྲ་མཉམ་བསྒྲུབ་བྱ་དེ་ནི་ཁོང་ལ་སྲིད་འཛིན་གྱི་འོས་བསྡུ་ཐོབ་པར་རྒྱབ་སྐྱོར་ཕུལ་མཁན་གྱི་མི་སྡེར་ལོག་འཇལ་གནང་བ་ཞིག་ཡོད་པ་རེད་འདུག 2020འི་ཨ་རིའི་འོས་བསྡུའི་སྐབས་སུ་འོས་ཤོག་འཕངས་མཁན་བརྒྱ་ཆ་11ནི་མི་རིགས་ནག་པོ་ཡིན་པ་དང་དེའི་བརྒྱ་ཆ་90ལྷག་གིས་བྷའི་ཌེན་ལ་འོས་ཤོག་འཕངས་འདུག།